སྐད་ཆ་ར་ཡི་གེའི་ཐོག་ན་ཡོད་ནི་ད་དེང་སང་སྔོན་ཆད་ལ་ད་མང་པོ་བསྒྲགས་བཏང་ནི་རེད། ད་ང་སློབ་གྲྭ་ཆེན་མོ་ཁག་ལ་སོང་ནས་གཙོ་བོ་ངས་ད་བསྒྲགས་ནི། ད་ད་ལྟ་ཡིན་ན་དེ་བསྒྲགས་གོ་ནོ་ནི་མང་གི། མང་ན་ཆི་ཟིག་ད་ཆི་ཟིག་ངས་ཆི་ཟིག་འདོད་གི་ཟེར་ན་ཆི་གི་མང་ན་དེ་གི་ཧ་གི། འདི་དྲིལ་བསྒྲགས་ཡིན་ན་ར་མེད་ན་ད་ང་ཚོ་འདི་ལས་དོན་འདི་ཡིན་ན་དགའ་ཟིག་འགྲུབ་རྒྱུ་མ་རེད། ཐོག་མར་འདི་ཡིན་ན་དྲིལ་བསྒྲགས་ཀྱི་ལས་ཀ་འདི་ཡིན་ན་གལ་ཆེན་པོ་ཡིན། ད་དེ་རིང་གི་འདི་ར་དྲིལ་བསྒྲགས་ཕྱོགས་གཅིག་ནས་ཡིན་ན་བྱ་འགུལ་ཟིག་རེད། ཕྱོགས་གཅིག་ནས་ཡིན་ན་དྲིལ་བསྒྲགས་ཟིག་རེད། དྲིལ་བསྒྲགས་འདི་ལ་ཡིན་ན་ཤུགས་རྐྱེན་ཆེན་པོ་ཡོད་ཀྱི། འདི་ཡིན་ན་མ་འོངས་པ་ན་ད་ཡིན་ན་གྲུབ་འབྲས་ཆེན་པོ་ཟིག་གི་ཁ་ཕྱོགས་དེ་ཡིན་ན་སྟོན་དགོས་ཡོད་ནི། གྲུབ་འབྲས་ཆེན་པོ་ཟིག་ལེན་རྒྱུ་གི་ཁ་ཕྱོགས་དེ་སྟོན་དགོས། དེ་མི་ཚད་ཡུན་རིང་གི་དམིགས་ཡུལ་དེ་ཡིན་ན་འགྲུབ་རྒྱུ། དེ་ཡིན་ན་ཕན་པ་རྒྱ་ཆེན་པོ་ཡོད་ཀྱི་རེད་བསམ་གི། ཐུགས་རྗེ་ཆེ། གལ་ཆེན་རང་བཞིན་ནི་ད་མི་རིགས་ཅན་མཚོན་ན་ཆོག་ཆོག་ཡིན་ན་སྐད་དང་ཡི་གེ་ནི་ད་མི་རིགས་ཀྱི་སྲོག་རྩ་རེད་ལ་ཟེར། དེ་ཡིན་ན་ད་ཡིན་ན་མིན་ན་འདི་ཁུར་གི་མུ་མཐུད་དུ་ཡར་སྐུལ་བྱོས་ཟེར་གོ་དེ་བདག་ན་ཟིག་ན་ཡང་རེ་བ་ཆེན་པོ་ཡིན་དུ་མི་འདུག་དེ་ཡིན་ན་ད་ང་ཡིན་ན་རེ་མགོ་ལོག་ཡོང་དུ་ན་ནུ་ས་ཟེར་གོ་ན་ད་འདི་ཅིག་དགའ་ནུ་ཟེར་གོ་དགའ་སྣང་གི་ཚོར་བ་ནི་དེ་ཡོང་དུ་ལས་འདི་ཡོང་ངེ་ཁུར་གི། ད་རང་གི་ན་རེ་འདི་ཅིག་ལྟོས་ཟེར་གོ་ན་རང་གི་ཚོར་བ་ཆེན་པོ་ན་ཅིག་ཡང་དུ་མི་ཡོང་དུ་ཡོང་། རང་གི་ཆེད་དུ་ཡོང་ནི། ཆེད་དུ་ཕལ་ཆེར་ཡོང་། གང་གི་རེད། ང་མཚོ་སྔོན་ཞིང་ཆེན་མགོ་ལོག་གི་རྨ་ཆེན་རྫོང་རྟའུ་གྲོང་ཚོ་གི་ལྕང་རོང་དགོན་པ་གི་གྲྭ་བཙུན་ཟིག་རེད། དུ་མི་ཟིག་དེ་ཁ་གི་ད་ཆག་ཆོག་ཟིག་ན་དེང་སང་ཡིན་ན་མི་རིགས་ཟིག་ཡིན་ན་ར་སྐད་ཡིག་ཉམས་སོང་ན་ད་ཆག་ཆོག་ཟིག་ན་མི་རིགས་ཀྱི་སྲོག་རྩ་ཉམས་སོང་ད་མི་རིགས་འདི་ཉམས་གི་གི་སོང་ད་ད་ཅུང་གི་ཅུང་། ད་མི་རིགས་ཀྱི་རིགས་དེ་ལྟ་བས་ན་ད་ཅིག་སྐད་ཡིག་འདི་ཚོ་ཡར་སྐུལ་བྱེད་རྒྱུ་ཚོ་ཡིན་ན་རང་གི་ཡིན་ན་ད་ཞིག་རེ་བ་ཆེན་པོ་ནི་འདྲ་ཡོད་རང་གི་ལྟ་བ་ཟིག་ན་རེད། དེ་གི་ད་མུ་མཐུད་དུ་ཅིག་བྱུང་རྒྱུ་འདི་ཚོ་ངོ་མས་ད་ང་ན་ཟིག་ན་ཅིག་རེ་བ་བྱེད་ནི་ད་དུ་མི་གི་ཡ་ཡ་ཡ། སྔོན་ཞིང་ཆེན་སྐབས་དང་པོའི་བོད་ཀྱི་ཤེས་རིག་བོད་ཀྱི་ཐ་སྙད་གསར་པའི་ཤེས་རིག་འགྲན་ཚོགས་འདི་གཙོ་སྒྲུབ་ཡིན་ནོ་གི་བོད་ཀྱི་འདི་ཡར་སྐུལ་ཚོགས་པ་འདི་ཐོག་འདི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། དེས་ན་འདི་བོད་ཀྱི་ཤེས་རིག་ཡར་སྐུལ་ཚོགས་པ་གི་སྙིང་སྟོབས་འདི་དང་ལྷག་པར་དུ་ཡིན་ན་པཎ་ཆེན་སྐུ་ཕྲེང་བཅུ་པ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་གིས་ཁྱོད་ཚོས་བོད་སྐད་བཤད་པར་ངོ་ཚ་ན་མ་བཤད་ན་ཆོག་མོད། བོད་ལྭ་གྱོན་པར་ངོ་ཚ་ན་ཡང་དེ་ཡང་མ་གྱོན་ན་ཆོག་གི། འོན་ཀྱང་ཁྱོད་ཚོས་ཤ་དང་རུས་པ་དེ་ཇི་ལྟར་བྱེད་ཀྱི་ཡིན་ཟེར་གོ་ནོ་འདི་དང་། ལེགས་བཤད་འདི་དང་འདི་ལས་ཐོན་པའི་གནས་ལུགས་ཟབ་མོ་འདི་སྙིང་ཁོང་རུས་པ་དང་བཅངས་ཡོད་ད་ནི་ང་རང་གི་ཕ་ཁྱིམ་དྲོན་མོ་འདི་ནས་བོད་སྐད་རྣལ་མ་འདི་རྒྱ་ཇེ་ཆེ་ར་ཁྱབ་ཇེ་ཆེ་གཏོང་རྒྱུ་གི་ང་ལ་སྙིང་སྟོབས་དང་ཡིད་ཆེས་ཡོད། མཇུག་མཐར་ཡིན་གྱི་ན་ང་ཞུན་ཧྭ་བོད་ཡིག་སློབ་འབྲིང་གི་དགེ་སློབ་ཡོངས་ཀྱི་ཚབ་བྱས་ནས་ད་དང་ནི་བོད་ཀྱི་རིག་གནས་དར་རྒྱས་གོང་འཕེལ་གཏོང་ནོ་གི་འཕྲིན་ལས་འདི་མུ་ནས་མུ་མཐུད་ཡར་ངོའི་ཟླ་བ་བཞིན་དུ་གོང་འཕེལ་དུ་འགྲོ་བའི་སྨོན་འདུན་ཞུ་བ་ཡིན། མཚོ་ཤར་ས་ཁུལ་ཞུན་ཧྭ་བོད་རིགས་འདི་ཞུན་ཧྭ་རྫོང་ནས་ཡོང་ནི་ཡོད། དེས་ན་ངི་ཆོ་གི་འདི་གོ་ནི་ཟིག་གངས་ལྗོངས་ཤེས་རིག་ཡར་སྐུལ་ཚོགས་པ་གི་འདི་ཚོགས་ནོ་གོ་ནི་ཟིག་ཐ་ན་རང་ཉིད་ཀྱི་བ་གི་ལུས་གི་ལྭ་བ་ར་ཐ་ན་སློབ་ཕྲུག་ཚང་མ་གི་བ་གི་སྐད་གོ་ནི་ཟིག་ད་སློབ་ཕྲུག་གི་ད་གཞན་པ་ཚང་མ་བཅོལ་བཏང་ནས་དེ་མ་ཐག་ཏུ་ད་བ་གི་ལམ་སྣ་ཞིག་ནས་ད་ཡོང་བ། ཨོ་ཡ། ཡ་བཀའ་དྲིན་ཆེ། ཁྱོད་གང་གི་ཡིན། ང་ཕ་ཡུལ་རྩེ་ཁོག་ཡིན། ཕ་ཡུལ་རྩེ་ཁོག་རྩེ་ཁོག་གི་ཡིན། ཨོ་བསམ་གཟས་ནས་ད་ཐེངས་གི་འདི་འདྲ་ཚོགས་གཏོང་བ་ཡིན་མ། ཆེད་དུ་ཡོང་ནས། ཨོ་རེད། འདི་ཐེངས་ལ་ཞུགས་ཡོད། ད་ཐེངས་ནི་ཞུགས་པ་ནི། ཨོ་རེད། རེད། དེ་རིང་འདི་མཉམ་ཞུགས་མྱོང་ཚོར་བྱུང་། ཁ་སང་ཞིག་ད་ནི་མོ་ཚོགས་པ་རིན་འདི་ན་རང་གི་ཞིག་སེམས་ཀ་ནི་ཟིག་རེད། ཨོ་རེད། འདི་གི་ཤེས་བྱའི་འགྲན་ཚོགས་འདི་མོ་ད་ཐེངས་ནི་ཞུགས་མ་མྱོང་། ད་ཐེངས་ཞུགས་མ་མྱོང་། ཁྱོད་རྩེ་ཁོག་བོད་ཡིག་སློབ་འབྲིང་ཡིན་ན། ཡིན། ད་ལྟ་མཚོ་སྔོན་སློབ་གྲྭ་ཆེན་མོ་ཡིན། ཨོ་རེད། རེད། དེ་རིང་འགྲན་ཚོགས་འདི་ནི་ཆེ་གི། ང་ཚོ་གཅིག་ཧ་ཅང་ཧྲ་གི། རེད། ཨོ་ཡ། རྗེས་མ་ཡིན་ན་ཡང་ཁྱེད་ཚོ་སློབ་གྲྭ་གི་ཚ་ཡི་རེ་ཡོང་རྒྱུ་དེ་མོ་ཆོད་སེམས་ཡོད། ཨོ་ཡོད། ནམ་ཡོད་ཡོད། སྐད་ཆ་དེ་ཨོ་ཁེ། ཨོ་ནམ་ཡིན་ན་ཨོ་ཁེ་ད་རང་དེ་རིང་གི་འདི་ཚོགས་འདུ་ཆེན་མོ་འདི་མོ་ཟིག་རང་གི་ད་སང་ཞིག་ཐོབ་སོང་འདི་རང་གི་མངོན་གསལ་གི་ལས་དབང་ཟེར་ན་ཆོག་གི་འདི་མོ་ཟིག་རང་གི་སེམས་ན་དགའ་ཡོད། གཞུག་ཐེངས་ཡིན་ན་ཡང་འདི་དང་འདི་བཞིན་ནས་རང་གི་ཞུགས་རྒྱུ་དེ་ཧ་ཅང་ཆོད་སེམས་བརྟན་པོ་ཟིག་ཡ། ཡ། ཁྱོད་གང་གང་ནས། ང་འབའ་རྫོང་། འབའ་རྫོང་ཅོང་བརྡ་ཕར་སྐུལ་ཚོགས་པ་གི་ཚོགས་མི་ཟིག་དེ་ན་ད་ཐེངས་མཚོ་སྔོན་ཞིང་ཆེན་སྐབས་དང་པོའི་བོད་ཡིག་གི་ཐ་རྒྱན་གསར་བའི་ཤེས་བྱའི་འགྲན་བསྡུར་སྐབས་དང་པོ་འདི་དེ་རིང་ངེད་ཆོའི་ཚོགས་ར་འདི་ནས་འཚོགས་ནོ་ཞིག་དགའ་ཡི་དོན་དག་ཟིག་རེད། དེ་ན་རྗེས་ཕྱོགས་ཀྱི་ལ་ཁ་ནས་ངེད་ཆོའི་འབའ་རྫོང་གི་མི་དམངས་མང་ཚོགས་ཡིན་ན་ཆོག་འབའ་རྫོང་གི་ ཚོགས་པ་གི་ཚོགས་མི་ཟིག་ཡིན་པའི་ཆ་ནས་ང་རེ་བ་ཟིག་ནོ་གངས་ལྗོངས་ཤེས་རིག་ཡར་སྐུལ་ཚོགས་པ་གི་དེ་རིང་བསྒྲུབས་ནོ་གི་བྱ་བ་འདི་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། དེ་དང་ཆབས་ཅིག་མ་འོངས་པ་ན་ཡང་རང་གིས་མཚོན་ན་འདིའི་ཕྱོགས་དུས་རྒྱུན་གྱི་འཚོ་བ་གི་ཁྲོད་ནས་ཡང་འབད་བརྩོན་ལྷོད་མེད་ལས་རྒྱུ་ང་རང་གི་སྙིང་ཁོང་རུས་གཏིང་གི་སྐད་ཆ་ཚིག་གཅིག་ཡིན། བཀའ་དྲིན་ཆེ། ད་ཐེངས་འགྲན་ཚོགས་འདིའི་སྟེང་ནས་ཆི་མོ་ཟིག་ཐོབ་ད་ག། ཨང་དང་པོ། ཨང་དང་པོ། ཨང་དང་པོ་ཐོབ་ད། ངོ་མ་ཡིན་ན། ངོ་མ། དེ་ནས་ཡ་ཨང་དང་པོ་ཐོབ་བཏང་ན་དགའ་གི། དགའ་གི། ཨ་ཡ། ཅི་ཟེར་སྔན་ཆད་ཟིག་ནས་བ་གི་ཅི་གོ་སྒྲིག་ར་ཐུབ་ཙ་ཡི་རོ་ནི་མིན་ན། ཐེངས་མ་འགྲན་བསྡུར་ཐེངས་ཆ་ཟིག་ནས་སྐར་མ་གསུམ་ར་ཟིག་ང་ཚོས་ནང་བཞུགས་ག་དེ་གི་དེ་ཕྱིར་ན་ཡིན་ན་རྒྱུན་གི་ཁོམ་དུས་ཁོ་དུས་ཐ་སྙད་གསར་བ་གི་དེ་ལྟ་ནས་དེ་ཅན་གི་དེ་རིང་འགྲན་བསྡུར་ཐོག་ནས་ཨང་དང་པོ་ཡིན་ན་ད་དེ་འབྲས་བུ་རེད་པ། ཡང་བྱས་ན་མགོ་ལོག་ཁུལ་བོད་ཡིག་སློབ་འབྲིང་གི་ཚབ་ཡིན་འདུག་བྱས་རུང་ཁུལ་ཐོག་ནས་འགྲན་བསྡུར་ཨང་དང་པོ་དེ་གི་དེ་ཁུལ་གི་ཚབ་ཡིན་འདུག་བྱས་རུང་ད་རེས་མཚོ་སྔོན་ཞིང་ཆེན་དང་དེ་སྟེང་ནས་ཨང་དང་པོ་ན་ཨང་དང་པོ་ལེན་བཏང་ནས་དེ་ན་ང་ཚོ་ད་གཞུག་ཕྱོགས་ན་ཚང་མས་ད་ཐ་སྙད་གསར་བ་དེ་སློབ་སྦྱོང་དེ་དེ་རྒྱུ་གལ་ཆེ། ཁྱོད་མྱིང་ང་ཆི་ཟེར། ཐུབ་བསྟན་ནོར་བུ། ཡ་ཁྱོད་རྟེན་འབྲེལ་ཞུ་ཨ། ཡ། དེ་རིང་གི་འདི་ཐ་སྙད་གསར་བའི་ཤེས་བྱའི་འགྲན་ཚོགས་འདི་ད་ལེགས་འགྲུབ་བྱུང་ད་རེད། རེད་རེད། ད་འདི་ལེགས་འགྲུབ་བྱུང་ནི་མྱོང་ཚོར་ཅི་རེད། ཁྱོད་རང་ག་བཤད་ཅི་ཟེར། ད་ང་ཡིན་གྱི་ན་འདི་ད་ལོ་གི་ལོ་དགུ་བ་ནས་བཟུང་འདི་ཚོགས་པ་འདི་ད་ཁྱོད་གི་གངས་ལྗོངས་ཤེས་རིག་ཡར་སྐུལ་ཚོགས་པ་འདི་ཚོགས་པ་ནས་དང་ཞུགས་ནི་རེད། ད་འདི་ང་རང་རང་མཚོན་གྱི་ན་ངོ་མ་ཅང་གི་ཧ་ཅང་གི་དགའ་འོས་པའི་དོན་ཆེན་ཟིག་བྱས་པ་ཟིག་ཡོད། ད་ཆི་ཟིག་རེད་ཟེར་ཚེ་ཐུག་གི་འདི་ཚོགས་པ་འདི་གི་ངོ་མ་ཁྱོད་གི་བོད་གི་ཐ་སྙད་གི་ཕྱོགས་ཡིན་རུང་ཆོག་གི། སྲོལ་རྒྱུན་རིག་གནས་གི་ཕྱོགས་ཡིན་རུང་ཆོག་གི། མང་ཟིག་ཞིག་སློབ་གསོ་མང་ཟིག་བཏང་ནི་མི་ཚད་གི་ཞིག་རང་གི་མི་རིགས་འདི་བྱ་བ་མང་ཟིག་སྐབས་གི་དེ་ཚིག་གི་ད་ང་རང་རང་ར་བོད་ཟིག་ཡིན་ནོ། དེ་ནང་ནས་ནང་སྒོས་སུ་རང་ང་རང་རང་ཡིན་ན་ཕ་བོད་གི་ཕ་སྐད་གི་ལ་མ་རེད། དེ་ཚིག་གི་ངོ་མ་ཅང་གི་ཁྱོད་གི་བསམ་པ་གཅིག་རེད། བྱ་བ་ལས་སོ་གཅིག་རེད། དེ་ཚིག་གི་ངོ་མ་ཚང་མ་གི་ཧ་སི་ར་ཅིག་ཆི་ཟིག་གོ་ནི་རེད། ད་ཅིག་རོགས་སྐྱོར་དྲི་ཡི་དེ་གི་རྒྱབ་སྐྱོར་དྲི་ཡི་ཧ་སི་ར་ཅིག་རྒྱབ་ཅིག་བྱ་བ་རེ་ལས་ན་འགྲིག་རྒྱུ་རེད་བསམ་གི། ད་དེ་རིང་གི་འདི་ད་འདི་འགྲན་ཚོགས་འདི་ཡིན་རུང་གི་ད་གཙོ་བོ་འདི་བོད་གི་ཐ་སྙད་ཚོགས་ར་འགྲན་ཚོགས་འདི་རེད། ད་འདི་ཞིག་བཟང་གི་བསམ་གི། ད་ཆི་ཟིག་རེད་ཟེར་ན་ད་འདི་ཆོ་གི་ད་བར་ད་ཨ་ཆུ་ད་ཅིག་ད་ངོ་མ་གཞན་གི་དེ་མོ་ཟིག་རེད། འཚོ་བ་ཁྲོད་ནས་དཔེ་འཇོག་རྒྱུ་ན་ད། འདི་རང་རང་གི་ཅ་ལག་ཟིག་གི་མྱིང་ཡིན་རུང་གི་རང་གི་ཤེས་ཤེས་མེད་ལ་རྒྱ་སྐད་གི་ཧ་ར་བས་འཇོག་ནི་རེད། དེ་གི་ཅིག་འདི་གི་ཁྱབ་བསྒྲགས་རེད། དེ་ཟིག་གི་རང་མཚམས་མཚམས་མ་ཡང་ཅིག་མཉམ་རེ་བཞག་ཡིན། མཉམ་རེ་བཞག་གི་ཚང་མ་གི་ཅིག་ཨུ་ཆུང་ལྟ་རྒྱུ་ན་ཅིག་བཤད་གི་བཤད་གི་ལོབས་སོང་རེད། ཐག་ཆོད་ད་ཡང་རྒྱུན་གི་ར་འཚོ་བ་གི་ཁྲོད་ནས་གོ་རེ་བུ་ཅིག་ཡོད་རེད། དེ་མིན་ནས་རང་རང་ལོབས་འགྱོ་རྒྱུ་ཟིག་ཡོད་ནི་རེད། དེ་གོ་རིམ་ཟིག་ཡོད་ཀྱི་རེད། ད་བསམ་གི་དེ་གི་ཅིག་ད་རང་རང་གི་ཅིག་རང་རང་གི་རང་རང་ང་གསོ་དགོས་ནི་རེད། ད་རང་རང་གི་རང་རང་སློབ་གི་འཇུག་དགོས་ནི་རེད་ཟེར། རང་རང་རང་ང་ཅིག་སློབ་གསོ་ཟིག་གཏོང་ཡ་དེ་ཟིག་གི་ཞིག་ཧྲ་གི་ད་བསམ་གི་ཡ། ད་ང་རང་རང་གི་ཅིག་གི་ཡིན་རུང་གི་འདི་ད་ང་ཚོ་རང་གི་ཕ་ཡུལ་ན་ཟིག་གོ་ནི་རེད། དབྱར་གནང་གི་ནང་འདི་སློབ་མ་ད་སྡེ་བ་ཕལ་ཆེར་10་ཐམ་པ་ད་རུང་གི་10་ཐམ་པ་ར་ཟིག་གི་ཡོད། དེ་གི་ད་དགུན་གནང་ནས་བ་ལས་ད་རུང་སྡེ་བ་ཕལ་ཆེར་བ་ན་ད་རུང་སྡེ་བ་ལྔ་ཅིག་ཁ་སྣོན་ཡིན་ལས་སྡེ་བ་15་འདྲ་མོ་དེ་མོ་ཅིག་ད་ཕལ་ཆེར་སློབ་མ་ད་གི་སྡེ་བ་10་ཐམ་པ་ནང་ན་སློབ་མ་340་དེ་མོ་ཟིག་ཡོད་མོ། དེ་གི་བ་ཚང་ན་ད་འདི་ཕལ་ཆེར་དེ་ཆོ་ཚང་མ་15་ཕལ་ཆེར་ཚང་མ་གསོ་བཏང་ཐུབ་ན་ཕལ་ཆེར་སློབ་མ་500་ད་ཅིག་ཕལ་ཆེར་600་ཁ་འབུད་ཀྱིན་ཁ་ཟིག་རེད། དེ་ཚིག་གི་ད་དེ་ཆོ་ར་ངེད་ཅིག་བ་ཚོ་ཟིན་ནས་གཙོ་བོ་ད་གཙོ་བོ་བོད་ཡིག་ཁྲིད། བོད་ཡིག་དྲ་དབྱིན་ཇི་གི་ཤོག་གི་དེ་མིན་ནས་ཨུ་ཆོ་བོད་གི་འདི་མི་ཧར་གི་བོད་ཡིག་གསོ་བཏང་ཚར་དུ་ཡང་ཕྱི་མ་ར་ཡོང་ལ་ཡང་མི་རིགས་གཞན་པ་ར་གཉིས་ཀ་ཅིག་ཧར་སི་ར་སྐད་ད་མི་འཕྲོད་ནས་འདྲ་མོ་མི་འདི་ར་ཞིག་མང་གི། དེ་ཚིག་གི་ངེད་ཅིག་རང་གི་བ་ཚོ་ནས་དེ་ནས་ཅིག་དེ་གི་ཅིག་ཁྲིད་ཐུབ་རྒྱུ་ན་རང་གི་ད་ཆི་ཟིག་གོ་ནི་རེད། རང་གི་ཆེ་པོ་ཟིག་རྩ་ཟིག་མ་བ་རེད། ཐ་ཚུ་ར་རང་གི་སྐད་ཆ་ལ་ཁ་ནས་མ་བརྗེད་ན་ཞིག་གི་ཧྲ་གི། རང་གི་བོད་ཟིག་གི་ངོས་འཛིན་ནས་ངོ་ཚ་མི་དགོས་ས་ཟིག་དེ་མོ་ཟིག་ཡིན་ན་བ་རྒྱུ་རེད། ཨོ་བ་ཡ་ད་བསམ་བློ་དེ་གཅིག་ནས་ཡིན། གཉིས་ནས་ཆི་ཟིག་རེད་ཟེར་ན་ད་སྐད་རིགས་འདི་ཨུ་ཆོ་བོད་གི་སྲོག་འདྲ་མོ་དེ་རེད། རྣམ་ཤེས་འདྲ་མོ་དེ་རེད། དེ་གི་རྣམ་ཤེས་དེ་ཡར་སོང་ཐ་ཚོ་ད་ཅང་ཡོད་ནི་མ་རེད། དེ་ཟིག་གི་ད་ངས་བསམ་ནི་ད་འདི་དཔེ་འཇོག་ན་ཅིག་མི་རབས་གཅིག་གམ་གཉིས་པ་གཉིས་ཞ་ཡི་གཅིག་གཉིས་ཟིག་ཡིན་ནོ་གསོ་བཏང་ཐུབ་ཀྱི་ན་ད་ཨུ་ཆོ་མི་རིགས་འདི་ཚེ་ཐག་མི་རབས་གཅིག་ག་རིང་ནི་རེད་ལ། དེ་མོ་ཟིག་རེད། རང་གི་དེ་མོ་ཟིག་བསམ་ཡིན། ད་རང་ང་རང་རང་མཚོན་གྱི་ན་ངོ་མ་ཅང་གི་ཆ་རྐྱེན་འདྲ་ཞན། ཆ་རྐྱེན་ཅན་ཟིག་ར་མིན། དེ་གི་རྒྱུ་ཆེན་ཅན་ཟིག་ར་མིན། ཡོན་ཏན་ཅན་ཟིག་ར་མིན། དེ་རེད། ད་རང་རང་གི་བ་ཚོད་ཟིན་ནས་བསམ་བློ་དེ་མོ་དེ་འདྲ་མི་འདྲ་ཤར་ཡོང་གི། དེ་གི་རང་གི་བ་ཚོད་ཟིན་ནས་དེ་ཕྱོགས་གི་ཙིག་བ་ཚོད་ཟིན་ནས་ལས་ཐུབ་རྒྱུ་ན་དེ་ཧྲ་གི་དེ་བསམ་གི། དེ་གི་དུས་ཚིགས་ར་ད་འདི་གངས་ལྗོངས་ཤེས་རིག་ཡར་སྐུལ་ཚོགས་པ་གི་ད་ཁོང་ཆོ་ཆབས་ཅིག་ག་ཅིག་ངོ་ཟིག་ཤེས་དེ་ཚིག་གི་ཁ་བརྡ་ཡིན་ན་ཤེས་གི་བཟང་གི། དེ་ཚིག་གི་ཨ་ར་ང་ར་འདི་ན་ཅིག་ཞུགས་རྒྱུ་ན་ཤེས་གི་བསམ་གི། དེ་གི་ཅིག་ང་རང་རང་གི་ར་ཅིག་འདི་ན་ཅིག་ཞུགས་རྒྱུ་ན་ཧྲ་རྒྱུ་རེད་དེ་བསམ་ཡིན་ཅིག་རང་རང་ནང་དེ་ཞུགས་ནི་ཡིན། ཨོ་ཡ། ཡ་བཀའ་དྲིན་ཆེ། ད་བོད་རང་གི་ཕ་སྐད་དང་མ་ཡིག་འདི་རྒྱུན་སྤེལ་དང་དར་སྲོལ་ཡེད་རྒྱུ་འདི་ང་ཚོ་བོད་མི་ཞིག་ཡིན་པ་ནས་བཟུང་སྟེ་ཁིར་གི་ཕྲག་ན་ཡོད་པའི་ལྗིད་ཏིག་ཏིག་གི་འོས་འགན་ཟིག་རེད་བསམ་གི། དེ་ཡིན་ན་རྗེས་ཕྱོགས་ད་ས་ཆ་སོ་སོ་ཡིན་ན་བྱིས་པ་རྒན་པ་དེ་ན་གང་ལྟར་རང་གི་ལུང་པ་རང་གི་ཁྱིམ་ཚང་གང་ཡིན་ན་འདིའི་ཐོག་མུ་མཐུད་དུ་ཆ་རྒྱུན་འཁྱོངས་ཡེད་རྒྱུ་འདི་ངའི་སྙིང་ཐག་པ་ནས་རེ་བ་ཡིན། དེ་རིང་འགྲན་ཚོགས་ཤིག་ཧ་ཅང་ཧྲ་གི། ཧ་ཅང་དོན་སྙིང་ལྡན་གི། ད་འདི་ལྟ་བུའི་འགྲན་ཚོགས་ད་ཐེངས་གི་འདི་མཚོ་སྔོན་ཞིང་ཆེན་མཚོན་ན་ཐེངས་དང་པོ་རེད་མོ། ད་འདི་དང་འདི་ལྟ་བུ་ཡང་བསྐྱར་གི་འདི་མོ་མང་ང་ཚོགས་རྒྱུ་ན་འདི་གི་བ་གི་སྐུལ་སློང་ཐོབ་རྒྱུ་རེད། ད་གི་ད་འདི་ཡང་ཡར་སྐུལ་གི་ནུས་པ་འདྲ་རུ་ཅི་ཞིག་ཐོབ་རྒྱུ་རེད། འདི་ཡག་པ་ཡ་མཚན་རེད། ཁྱོད་གང་ཟིག་གི་ཡིན། ང་མགོ་ལོག་གི་ཡིན། མགོ་ལོག་གང་གི་ཡིན། མགོ་ལོག་རྟ་བོ་གི་ཡིན། རྟ་བོ་གི་ཡིན། རྟ་བོ་གི་ཡིན། དེ་རིང་རང་ཆེད་དུ་འདི་འགྲན་ཚོགས་འོང་ན། འོ་ཡ། འདི་འགྲན་ཚོགས་ལྟད་མོ་ལྟ་གི་འོང་ནི་ཡིན། རྒྱ་ཆེ་གོང་། ཨོ་རེད། ཁྱེད་ཀྱི་དེ་རིང་འགྲན་ཚོགས་དེ་ནི། དེ་རིང་འགྲན་ཚོགས་དེ་ནི་བཞིན་ནི་ད་ཞིག་གི་སྙིང་རྒྱ་ཆེ་པོ་ཆེ་ཐུབ་གི། ད་གངས་ལྗོངས་ཤེས་རིག་ཡར་སྐུལ་ཚོགས་པ་གི་བཟོ་འདི་མོ་གི་ཁིར་གི་སྙིང་རྒྱ་ཆེ་གི་རྩ་བ་ཞིག་ན་ད་མང་ཚོགས་ཟིག་ན་ར་སྙིང་རྒྱ་རྩ་བ་ཆེ་ཐུབ་གི། ཅི་གི་འཇོག་ཕྱོགས་ན་འདྲ་ད་ཡག་ཞིག་གི། ད་བོད་མི་རིགས་ཀྱི་སྐད་ཡིག་གི་ཐོག་ཧུར་བརྩོན་ནས་དགོས་ནོ། ཤེས་རིག་དགོས་ནོ། གཞུག་ཕྱོགས་གི་ཐོག་ནས་ཡིན་ན་ཅིག་ས་བོ་ཟིག་ཤེས་གི། ཨོ་རེད། ད་རང་ག་མཚོན་ན་ར། འོ་རང་གི་མཚོན་ན་ར་ད་གཞུག་ནས་བོད་མི་རིགས་ཀྱི་དཔེ་བླངས་དོན་དག་རང་གི་དཔེ་བླངས་ན་དོན་དག་ཐ་མ་ཡང་ཆིག་གུ་སྐད་དང་ཡི་གེ་གཉིས་ཀ་ཡིན་ནོ་ས་བོ་ཟིག་ཤེས་ཐུབ་གི། དེ་མོ་ཟིག་རེད། རེད། ཕྱིར་ར་སོང་གི་རེད་རང་གི། འོ་ཡ། ཕྱིར་ར་སོང་གི་ར་ད། འོ་ཡ། མ་སྐུ་དང་བླངས་གི་སྡེ་བ་བཟོ་གྱི་ན་ཁ་བརྡ་འདི་མོ་ཡེ་ཅུ་རང་གི་སེམས་མ་ཁར་གི། དེ་རིང་ད་ཁྱེད་ཀྱི་འགྲན་ཚོགས་ལམ་བདེ་ནི་རེད་རེད། རེད་ཡ། ད་འདི་ཞིག་ཐུགས་ཆེ་གི་རང་འགྲུབ་ཡོང་ཁ་ཡེ་ཆུ་བ་ཅིག་སྨོན་ཚིག་ཡ་ད་ཅིག་ཆི་ཟིག་ད་སྨོན་ཚིག་ད་ཕལ་ཆེར་ཚང་མ་གི་སེམས་ན་སྨོན་ཚིག་གཅིག་ཡིན་གྱི་རེད། དམིགས་ཡུལ་གྲ་གཅིག་རེད། ད་ད་བར་དུས་ཀྱི་དབང་གི་འུ་ཆོ་བོད་མི་རིགས་འདི་ད་སྤྱིར་ཡིན་ན་མཛོ་བདག་མཛོ་རྒྱུ་བཤད་མི་དགོས་རྒྱུ་མཚན་འདི་མོ་ཟིག་རེད། མི་རིགས་ཟིག་གི་སྐད་ཡིག་ཉེན་ཁ་ཐུག་སོང་ངི་བསྡད་ལི་ར། ཚང་མ་གི་དུ་མྱུར་སྐྱོབ་ཡེད་དགོས་གི་ཟིག་འབོད་སྐུལ་ཐོན་དགོས་ར་ཐ་ཚོ་འདི་དོན་དག་དགའ་ཟིག་མ་རེད། དོན་དག་དགའ་ཟིག་མ་རེད་ར་ཚད་འདས་སོང་ངི་བསྡད་ལི་བྱ་བ་བྱ་འགུལ་འདི་མོ་ཟིག་སྤེལ་ན་དོན་དག་ཧ་ཅང་གལ་ཆེན་ཟིག་རེད་བསམ་གི། འདི་དུས་རབས་ཀྱི་དགོས་མཁོ། དེ་གི་ད་ལྟ་བར་གི་སྤྱི་ཚོགས་ཀྱི་གནད་དོན་འདྲ་ན་འབུར་ཐོན་གི་བྱ་འདི་ཆེད་དུ་དམིགས་ནས་འདི་མོ་ཟིག་རེད། དེ་གི་ད་བོད་མི་རིགས་ཀྱི་ཁོངས་མི་ཟིག་ཡིན་པའི་ཆ་ནས། ཕལ་ཆེར་འདི་ཤེས་གི་ཡོད་ན་ར་ཡོད་ཀྱི་རེད། འདི་ཤེས་གི་མེད་ན་ར་ཡོད་ཀྱི་རེད། འདིའི་གལ་ཆེན་རང་བཞིན་དགོས་མཁོ་རང་བཞིན། ད་དེ་རིང་ཚོགས་པ་འདི་མོ་ཟིག་བརྒྱུད་དེ་གི་འུ་ཆོ་བརྙན་འཕྲིན་ལ་སོགས་པ་གསར་འགྱུར་ལས་ཁུངས་ལ་སོགས་པ་འདི་ཚང་མ་གི་བརྒྱུད་སྒྲོག་གི་ནུས་པ་ཟིག་ཐོན་ན་ཚང་མ་གི་འདི་བསམ་བློ་ཟིག་གཏང་རྒྱུ་རེད་བསམ་གི། བསམ་བློ་ཟིག་བཏང་ངེ་ད་ལས་དེ་ཚང་མ་གི་བྱ་སྤྱོད་གི་ལ་ཁར་ལག་ལེན་གི་ལ་ཁར་གཅིག་ཡོང་ན་ད་ཕན་པ་ཟིག་རྒྱ་ཆེན་པོ་ཟིག་ཐོབ་རྒྱུ་རེད། ད་ཐ་མག་ཆུ་ཚོགས་པ་གི་བཤད་གོ་ནོ་དེ་རེད། བོད་མི་རིགས་ཟིག་ཡིན་ན། སྤྱིར་མི་ཟིག་ཡིན་ན་མཚན་ཉིད་དུ་སྨྲ་ཤེས་ཤིང་དོན་གོ་བ་དེ་རེད་ཟེར། བོད་མི་ཞིག་ཡིན་ན་བོད་སྐད་སྨྲ་ཤེས་ཤིང་བོད་སྐད་ཀྱི་དོན་ཤེས་པ། ད་དུ་ནམ་ཡིན་ན་མི་ལོ་བརྒྱ་སྟོང་མང་བོ་ཟིག་གི་རིང་རྐང་ང་དེའི་མཚན་ཉིད་དུ་ཉམས་པ་མེད་ནོ་གི་སྨོན་འདུན་ད་རང་གི་ཞུས་ནི་ཡིན། དེ་ལྟ་བུ་འདི་ཤེས་རིག་ཡར་སྐུལ་ཚོགས་པ་ནི་ནམ་ཟིག་ག་བཙུགས་ནི་རེད། གངས་ལྗོངས་ཤེས་རིག་ཡར་སྐུལ་ཚོགས་པ་ཡིན་ན་རྨ་ཡུལ་མགོ་ལོག་ནས་སྤྱི་ལོ་2008ལོའི་ཟླ་6གི་ཚེས་6ཉིན་ལ། དུས་རབས་ཀྱི་དགོས་མཁོ་བཞིན་དུ་བཙུགས་པ་ཡིན་ལ། དེའི་བཙུགས་ནས་ལོ་བར་རྒྱལ་ཁབ་རིམ་པའི་ཆོག་མཆན་ཐོབ་སྟེ། བཙུགས་ནས་ད་བར་དུ་སྔ་རྗེས་སུ་བོད་སྐད་ཡིག་གི་ཐ་སྙད་དང་སྙན་ངག་རིག་གནས་ཐམས་ཅད་ཀྱི་ཕྱོགས་ནས་སྐུལ་མ་བཏང་བ་དང་། སློབ་སྦྱོང་བྱས་པ་ཡིན། དེས་མ་ཚད་ད་རུང་མདོ་དབུས་ཁམས་གསུམ་གྱི་བོད་ཀྱི་མཁས་པ་མང་ང་གདན་འདྲེན་བྱས་ད་ལས་ར། སྐད་ཡིག་གི་ཕྱོགས་རྒྱུན་འཛིན་དང་དར་སྤེལ་བྱེད་རྒྱུ་དེ་འདི་སློབ་ཁྲིད་བྱེད་དགོས་ཞིག་འདིར་ད་བར་དུ། དེ་ནས་བཟུང་སྟེ་ངི་ཆོའི་མགོ་ལོག་གི་ས་ཆ་ཡིན་ཁ་ཅིག་ན་འབྲོག་ཁུལ་དུ་སོང་འདི་ལས་ར་ཁྱབ་བསྒྲགས་ཡིས་བོད་སྐད་ཡིག་འདི་མཐོང་ཆེན་བྱེད་དགོས་ཟེར་སོ། བོད་སྐད་ཡིག་དེང་སྐབས་ད་དུས་རབས་དང་དབང་གི་འདི་ཉམས་བཞིན་ཡོད་པ་འདི་སླར་གསོ་བྱེད་དགོས་པ་འདི་ཐོག་སྐུལ་སློང་མང་བོ་བཏང་ཡིན་ར་སློབ་གསོ་བྱེད་དགོས་ནི་དེ་མོ་ཟིག་རེད། རེད། ད་དུང་འདི་ན་འདི་མཚོ་སྔོན་ཞིང་ཆེན་གྱི་ཐ་སྙད་སྦྱོར་དོན་འདི་ད་ནི་ཟེར་གྱི་མེད་གི། འདི་ཧ་ནི་ཤེས་བྱ་འདི་ཚོགས་པ་ཉམས་མྱོང་ར་དུམ་བུ་ཆི་ཟིག་ཐོབ་ད་ཤེས་ཚོགས་ལ་ཁ་ནི་ཤེས་བྱ་ཆི་ཟིག་ལོན། ངི་ཆོའི་ཚོགས་པ་འདི་བཙུགས་གི་ད་བར་དུ་ངི་ཆོ་གི་ཐ་སྙད་གི་ཕྱོགས་ཞིག་རྒྱུན་འཛིན་དང་དར་སྤེལ་གཏང་རྒྱུ་གི་དེའི་ཕྱོགས་ངི་ཆོ་གི་མ་དངུལ་གི་ཟེར་རྒྱུ་མེད་གི་ཕྱོགས་གང་ཐད་ནས་ཤི་རི་ཡི་དེ་མོ་ཡིན་ནི་ར། དེ་ངི་ཆོ་གི་ད་ཐུག་གི་བལྟས་ན་བོད་གི་སྐད་ཆ་དང་ཡི་གེ་འདི་ཉམས་དགོ་ནི་འདི་ཆི་ཟིག་ག་ཐུག་ཡོད་གི་ཟེར་ན་འདི་ཐ་སྙད་ལ་ཐུག་ཡོད་གི། འདི་སྤྱི་ཚོགས་ཡོངས་གི་ངེས་པ་ཐོན་ན་ད་ཚོད་བོད་གི་སྐད་ཆ་དང་ཡི་གེ་འདི་མི་ཉམས་རྒྱུ་ཞིག་ངེས་པ་ཐོན་གི་མིན་ནི། འདི་མྱི་ཁེར་ཟིག་གཉིས་ཟིག་གི་འདི་ཤི་རི་ཡིན་ནོ་ར་དེ་མོ་ཟིག་གི་བོད་གི་ཕ་སྐད་འདི་ཕྱོགས་ཅང་མོ་ཨ་ནི་དེ་མོ་ཟིག་རེད། དེ་ཡིན་ཁ་ཡི་ཅི་ན་ངི་ཆོ་གི་འདི་མོ་ཡི་ད་ཐེངས་ཡིན་ཁ་ཅི་ན་མཚོ་སྔོན་ཞིང་ཆེན་སྐབས་དང་པོ་བོད་ཀྱི་ཐ་སྙད་གསར་བའི་ཤེས་བྱའི་འགྲན་ཚོགས་འདི་མོ་ཟིག་ཚོགས་དོན་འདི་ཡིན་ཁ་ཡི་ཅི་ན་ངི་ཆོའི་མགོ་ལོག་གི་ས་ཆ་ནས་ཡིན་ཁ་ཡི་ཅི་ན་འདི་མོ་བྱ་འགུལ་མང་བོ་སྤེལ་ལི་ད་ལི་ར་འདི་ད་ཇེ་བཟང་ཇེ་ལེགས་འགྱོ་གི་ནི་དེ་མོ་ཟིག་དེ་ཡིན་གྱི་ན་ར་གང་མགོ་ལོག་རྐྱང་རྐྱང་གོ་གི་འདི་མོ་ཡིན་ནི་གི་མི་ཆོག་གི་འདོད་ལི་མཐའ་ཁུལ་དུ་ཕྱི་སོ་སོང་གི་ད་ལི་བོད་གི་ཐ་སྙད་དང་བོད་གི་རིག་གནས་གི་ཕྱོགས་འདི་ཁྱབ་རྒྱ་ཇེ་གཏོང་དུ་བཏང་ན་ད་ཚོད་སྤྱི་ཚོགས་གི་ཁྲོད་ནས་འདི་ཤུགས་བཏོན་ན་ད་བོད་གི་ཕ་སྐད་འདི་མི་ཉམས་རྒྱུའི་ཕྱོགས་འདི་རྒྱབ་སྐྱོར་ཆེན་པོ་ཐོབ་རྒྱུ་རེད་འདོད་ལི། དེ་ནས་ད་ཐེངས་ར་མཚོ་སྔོན་ཞིང་ཆེན་གྱི་སྐབས་དང་པོ་འདི་གནམ་མཁར་ཟི་ལིང་ནས་ངི་ཆོ་གི་འཚོགས་ནི་ཡིན། རེད། དེ་ན་ད་ཅི་བྱ་བ་འདི་སྤྱི་ཚོགས་ལ་ཀ་ནས་རམ་འདེགས་ཐུབ་ནི་ཆི་མོ་རེད། ཆི་མོ་རེད། ད་སྤྱི་ཚོགས་ལ་ཀ་ནས་ཀ་ཡིན་ནོ་རམ་འདེགས་ཟེར་རྒྱུ་མི་གི་དེ་ཧ་ནི་སྤྱི་ཚོགས་ལ་ཀ་ནས་ཁས་ལེན་དུ་མི་ཆི་མོ་ནུས་པ་ཆི་མོ་ཐོན་གོ་གི་ད། ད་སྤྱི་ཚོགས་ཀྱི་ཐོག་ནས་ཡིན་ཁ་ཅི་ན་ངི་ཆོ་དེ་ད་ཐ་སྙད་ཀྱི་ཕྱོགས་འདི་བཟུང་དེ་ཧན་ཆི་ནས་ཡིན་ཁ་ཅི་ན་ད་འདི་དམངས་ཁྲོད་ལ་སོང་ད་ལེར་བོད་ཀྱི་སྐད་ཆ་དང་ཡི་གེ་འདི་ཉམས་དགོ་ནི་འདི་མང་ཚོགས་ཀྱི་ནང་ནས་ཁྱབ་བསྒྲགས་ཡེ། ཡང་མིན་ན་མང་ཚོགས་ཀྱི་བར་དང་བོད་ཀྱི་སྲོལ་རྒྱུན་ཉམས་དགོ་ནི་འདི་ཡང་ངི་ཆོ་གི་ཁྱབ་བསྒྲགས་ཡེ། གོང་འཕེལ་དུ་གཏང་རྒྱུ་གི་དོན་ན་ཁྱབ་བསྒྲགས་ཡེ། དེ་མི་ཚད་ངི་ཆོ་ཡིན་ཁ་ཅི་ན་འདི་མགོ་ལོག་བོད་རིགས་རང་སྐྱོང་ཁུལ་གྱི་ས་ཆ་ནས་རང་གི་རྒྱ་མི་རིགས་དང་ཡང་ན་གཞན་པའི་མི་རིགས་བོད་སྐད་ཡིག་འདི་སློབ་ཁྲིད་བྱེད་གི་བཞུགས་ཡེ། དེ་མོ་ཡིན་ནས་རྒྱལ་ཁབ་རིམ་པའི་འདི་ལས་ཁུངས་དང་བརྟེན་ནས་ད་ལི་ར་ངི་ཆོ་གི་སློབ་ཁྲིད་ལས་འདི་མོ་ཟིག་ཡིན། དེ་ཡེ་དོན་ཆི་ཟིག་ཡིན་ཟེར་གྱི་ན་ཡེ་དོན་དམིགས་ཡུལ་ནི་ང་ཚོ་མདོ་དབུས་ཁམས་གསུམ་གི་བོད་རིགས་ཡོད་ཡོད་གོ་གི་ཚང་མས་རང་གི་རྒྱ་མི་རིགས་དང་གཞན་པའི་མི་རིགས་ར་འདི་མོ་བོད་སྐད་ཡིག་གི་ཕྱོགས་འདི་མོ་མཐོང་ཆེན་བྱེད་དགོ་ན་རང་གི་བོད་པ་ཟིག་ཡིན་པའི་ཆ་ནས་ཚང་མས་འདིའི་ཕྱོགས་ཞིག་རྒྱུན་འཛིན་དང་དར་སྤེལ་གཏོང་རྒྱུ་ནི་ང་ཚོ་བོད་མི་རེ་རེ་བཞིན་གྱི་རང་གི་འོས་འགན་རེད་བསམ་རྒྱུ་གི་དེ་མོ་དོན་ཆེན་གི་དེ་ངི་ཆོ་གི་འདི་མོ་བསྒྲིགས་ནི་ཡིན། ད་ལྟ་ན་སྤྱི་ཚོགས་ནས་ད་ཅི་བྱ་བའི་འགྲོ་ཁ་རམ་འདེགས་དེ་མོ་འདི་ཆི་མོ་ཆི་མོ་བསྒྲིགས་ན་ཆོག་གི་འདུག་ཧྲ་ར་འདུག་ཆི་ཟིག་རེད་ཆི། ད་སྤྱི་ཚོགས་ཀྱི་ཁྲོད་ནས་ཡིན་ཁ་ཅི་ན་ལྷག་པར་དུ་ཚོགས་པ་ཡིན་ཁ་ཅི་ན་རྒྱལ་ཁབ་རིམ་པའི་ཁྲིམས་དང་མཐུན་དགོས་གི། ཁྲིམས་དང་མཐུན་དགོས་ནི་ཚད་ནས་ད་རྒྱལ་ཁབ་རིམ་པའི་འདི་འགོ་ཁྲིད་ཀྱི་ཕྱོགས་ནས་ཟེར་རྒྱུ་མེད་གི། སྤྱི་ཚོགས་ཀྱི་ཕྱོགས་ནས་ཟེར་རྒྱུ་མེད་གི། རྒྱབ་སྐྱོར་དང་རོགས་རམ་ཡིན་ན་ད་ཚོད་ངི་ཆོ་གི་ཡིན་ན་བྱ་བ་གང་ལེགས་ལེགས་འགྲུབ་བྱུང་གི་མིན་ནས་རྒྱལ་ཁབ་རིམ་པའི་ཁྲིམས་དང་མི་མཐུན་པ་འདི་ཁྲིམས་དང་འགལ་བ་བྱས་ན་ཚོགས་པ་རེ་ཅང་དོན་སྙིང་མེད་པ་དེ་མོ་གི་ལོག་འགྱོ་གི། དེ་ཡིན་ཁ་ཅི་ན་ངི་ཆོ་གི་ཚོགས་པ་གི་རེ་བ་ཡིན་ན་སྤྱི་ཚོགས་ཡོངས་ཀྱིས་བོད་མི་ཟིག་ཡོད་ཡོད་གི་རྒྱབ་སྐྱོར་བྱེད་པ་དང་རྒྱལ་ཁབ་རིམ་པའི་ཡང་གི་གོང་རིམ་གི་ལས་ཁུངས་ཟེར་རྒྱུ་མེད་གི། དེའི་ཕྱོགས་ནས་ངི་ཆོ་མུ་མཐུད་དུ་ངི་ཆོ་རྒྱབ་སྐྱོར་བྱེད་པ་ནི་ངི་ཆོ་གངས་ལྗོངས་ཤེས་རིག་ཡར་སྐུལ་ཚོགས་པ་གི་ཞིག་མཇུག་མཐར་གི་རེ་བ་ཡིན། དེ་མི་ཚད་ད་རུང་ཚང་མས་མདོ་དབུས་ཁམས་གསུམ་གི་བོད་པ་ཟིག་ཡོད་ཡོད་གོ་གི་རང་གི་རྡོག་རྩ་གཅིག་སྒྲིལ་ལས་ད་ལས་བོད་མི་རིགས་ཀྱི་སྐད་ཆ་དང་ཡི་གེ་འདི་ཉམས་པ་སླར་གསོ་མ་ཉམས་གོང་འཕེལ་དུ་གཏོང་རྒྱུ་ནི་ང་ཚོ་གངས་ལྗོངས་ཤེས་རིག་ཡར་སྐུལ་ཚོགས་པ་གི་མཇུག་མཐར་གི་རེ་བ་ཡིན། བཀྲ་ཤིས་བདེ་ལེགས།